སྤྱིར་བཏང་ང་རང་ཚོ་འོག་མ་ལ་བྱས་ན་རིགས་ངན་རིགས་ངན་ཟེར་བ་མ་རག་ནས་ལམ་ཤེས་ཀྱི་གནས་སྐབས་ནས་ཤེས་ཡོད་པ་རེད་བ། དེ་སོང་ཙང་ཡིན་དུས་དེ་ཡང་དེའི་མཚམས་འདི་ནི་རྒྱུ་འབྲས་ཐེབས་སྐྱེ་བ་རེད་བ། དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུའང་སྐྱེ་བ། དེ་བཞིན་གཤེགས་པའི་རིགས་སུ་སྐྱེ། རིགས་ངེས་པ་དེ་འོག་མ་ནས་ཡོད། དེ་བཞིན་གཤེགས་པའི་རིགས་སུ་སྐྱེ་སྟངས་དང་རིགས་ངེས་སྐྱེ་རྒྱུ་དེ་ཁག་ཁག་རེད་ཟེར་གཅིག་བྱས་ན་འཁྲུག་འདུག་ཡིན་འཁྲུག་དེ་བཞིན་གཤེགས་པའི་རིགས་སུ་སྐྱེ་བའི་གསུང་བ་རེད་མ་གཏོགས་རིགས་ངེས་སུ་ཡོད་སྤྱི་བཏང་ཡིན་ན་མི་ཡོང་ནས་སྐྱེ་ཆོག་གི་རེད། ཡོད་གཅིག་བྱས་ན་དེ་འདྲ་འགྲོ། ལམ་གཞན་དུ་མི་འགྲོ་བ། རང་གི་ལམ་དུ་རིགས་ངེས་པ་ཡིན་ནོ་གསུང་གི་འདུག་བ། ཡིན་ད་རྟགས་བཀོད་སྟངས་དེ་ལ་བལྟས་ན་དེ་ཡང་དེ་ལྷག་མི་འདུག་བ། རེད་པ། ད་རིགས་སུ་བ་སྐྱེ་བ་སྟེ་སྐྱེ་བ་ཡིན་ཏེ། ལམ་གཞན་དུ་མི་འགྲོ་བ་རང་གི་རང་ལམ་དུ་རིགས་ངེས་པ་ཡིན་ནོ། འོ་ད་རང་ལམ་དུ་རིགས་ངེས་པ་དེ་ད་མཐོང་ལམ་ནས་ཇི་ལྟར་མ་བཞག་པ་ཞེས་སོགས་ཀྱི་གསུང་བ་ལ་ད། དེ་རང་ལམ་དུ་རིགས་ངེས་པ་དེ་ད། འོག་མ་ཡིན་ད་གྲུབ་མཐའ་འོག་མའི་ལུགས་ལ་དེ་ད་རང་ལམ་དུ་རིགས་ངེས་པ་དེ་ད་དུང་ངས་རང་མཐོང་ལམ་འབྲིང་པོ་ཐོབ་ན་རང་ལམ་དུ་རིགས་ངེས་པའི་ཁྱབ་རེད་བ། འབྲིང་པོ་ཐོབ་སོང་ན་རེད་བ། ཚེ་ལྟ་བུའི་སངས་རྒྱས་ཐོབ་པ་ཡོད། ཚེ་ལྟ་བུའི་སངས་རྒྱས་ཐོབ་ཡོང་བ་ལ་དེ་ནི་རང་ལམ་དུ་རིགས་ངེས་པ་རེད་མ་གཏོགས་ཡིན་ན་ཡོད་པ་མ་རེད་བ། དེ་སངས་རྒྱས་ཡོད་ཚེ་ལྟ་བུའི་སངས་རྒྱས་ཀྱི་ཐ་སྙད་ཡོང་གི་རེད་བ། ཡོང་གི་རེད་དེ། ཡིན་ན་ཡང་ད་ལམ་གཞན་དུ་མི་འགྲོ་བར་རང་གི་ལམ་དུ་རིགས་ངེས་པ་ཡིན་ནོ། ད་དེ་དུས་དང་ལ་དེ་རུ་དཔེ་དེ་ཡང་ལ་དེ་བཞིན་གཤེགས་པ་ཡང་ད་ཁྱེད་བར་འོ་ཁོ་ཁྲག་ཆེན་པོ་བཅངས་བསྡད་དུས་ཡ་དགོས་ཀྱི་རེད་བ། རེད་ཡང་ཁོ་ལ་བསམ་བློ་གཏོང་བའི་དཔེ་དེ་བསྡད་དུ་དགོས་ཀྱི་རེད། རྒྱུ་མཚན་ཡིན་ད་དེ་ཚོ་ཡིན་ད་ཏང་དུས་སུ་རེད་བ། དེ་ཡིན་ནའང་ཁོ་ལ། སྨན་པའི་ད་ལྟ་ཡིག་ཆ་ཡང་ད་ག་ཡིག་ཆ་དགོས་ཡོད་སོང་ད་ལབ་ཡོད་གང་ལྟར་ཡོང་གི་རེད། རེད་དེ་ཡིན་ནའང་ཁོ་རྒྱུ་མཚན་དང་ལྡན་པའི་སྟེང་ནས་འདི་ཚོ་ལ་གོ་རྒྱུ་ཡོད་པ་གནས་ཚུལ་ཤེས་ཀྱི་རེད། ཤེས་ཀྱི་རེད། ལམ་གཞན་དུ་མི་འགྲོ་བར་རང་གི་ལམ་དུ་རིགས་ངེས་པ་ཡིན་ནོ་ཞེས་ད་ཡོན་ཏན་གཅིག་བྱུང་སོང་ང་། དེ་མིན་འདི་ནི་ས་དང་པོ་འདི་ནི་ཡོད་སོང་། གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་རེད། གང་ཟག་གི་བདག་མེད་མངོན་སུམ་དུ་མཐོང་བ་རེད། ད་དེ་གང་ཟག་གི་བདག་མེད་མངོན་སུམ་དང་། འཇིག་ལྟ་དང་མཐར་འཛིན་གྱི་ཐེ་ཚོམ་དང་ཆོས་མཐུན་དང་ཀུན་གཞིའི་མཚུངས་ཆོས་ཀྱི་རྟེན་དུ་གྱུར་པ་གསུམ་པོ་ཐམས་ཅད་སྤོང་བ་ཡིན་པས་སླར་མི་སྐྱེ་བའི་ཕྱིར་རོ། དེ་ནི་དེ་གསུམ་གྱི་ས་བོན་སྤང་བར་བསྟན་ལ། དེ་གསུམ་ཀ་ས་བོན། དེའི་ཕྱིར་དེ་བཞིན་ཐོག་མ་ནི་ས་བོན་ལ་ཐོག་མ་ཉིད་ཀྱིས་ཁྱབ་ཞེས་ཏེ། ཐོག་མ་རང་རྒྱུད་ལུགས་ལ་ཞུ་བ་རེད་ལ། ཐལ་འགྱུར་ལུགས་ལ་ཐལ་བ་རེད་ཁོ། རེད་པ། ཐོག་མ་ནི་ས་བོན་དེ་ཚོ་ལ་ཐོག་མ་ཉིད་ཀྱིས་ཁྱབ་པ་དེ་རེད་ཁོ། ཐོག་མ་ནི་ས་བོན་ལ་ཐོག་མ་ཉིད་ཀྱིས་ཁྱབ་པ་ཡིན་ལ། ཉོན་སྒྲིབ་ཀྱི་མཚན་ཉིད་དེ་ཚོ་ཤེས་ཡོང་ལ། རེད་པ། ཁོ་ས་བོན་བག་ཆགས་ཡོད་པའི་མི་དེ་ལ་ཁོ་རང་གི་ཉོན་སྒྲིབ་ཀྱི་ས་བོན་ཁོ་ལ་ཉོན་སྒྲིབ་ལྷན་སྐྱེས་ཀྱི་ལྡོག་དགོས་ཡོད་མེད་དེ་ཡོད་མ་རེད། ཁོ་རང་ཁོ་རང་ཀུན་བརྟགས་རང་གི་ངོ་བོ་ཡི་སྟེང་དུ་ཐོག་མ་རང་ལ་བཞག་ཟིན་ཡོད་ཙང་། དེའི་རྗེས་ཡིན་ད། འདི་གསུངས་འདུག་བ། སླར་མི་སྐྱེ་བའི་དེ་ཚོ་ཟེར་ན་ཐོག་མར་ཀུན་རྫོབ་གསུངས་པ་དེ་ལྟར་དུ་ཐལ། དེ་ནི་དེ་གསུམ་གྱི་ས་བོན་ཡང་སྤོང་བར་བསྟན་ལ། འཇིག་ལྟ་ནི་ཐོག་མ་ནས་འགྱུར་བ་ཀུན་བརྟགས་ཡིན་གྱི་ལྷན་སྐྱེས་མིན་ནོ་ཟེར། འོ་ན་ཐལ་འགྱུར་གྱི་ཐོག་མ་གཞན་ཡང་སྤང་བ་ལ་གསུམ་པོ་འདི་ཙམ་གནས་པ་ཅི་ཡིན་ཞེ་སྙམ་ན། མདོ་སྡེ་ལས་འདི་ལྟར་གསུངས་པ་ནི་གསུངས་ཀྱི། མདོ་སྡེ་ལས་འདི་ལྟར་གསུངས་པའི་དགོངས་པ་འཆད་པ་ལ་ཟེར། ལུགས་གཉིས་ཡོད་ཀྱང་ཟེར། མདོ་སྡེ་ཡི་དགོངས་པ་འདི་འཆད་པ་ལུགས་གཉིས་ཡོད་ཀྱང་། ལེགས་པ་ནི་མཛོད་ལས་ཟེར། ད་ལུགས་གཉིས་ཀུན་བཏུས་དང་མཛོད་གཉིས་ཟེར། དེའི་ནང་ནས་ལེགས་པ་དེ་མཛོད་རེད། མཛོད་ཀྱི་སྐབས་ལ་ག་རེ་ཟེར་ན། གང་མིན་དེ་དང་ལམ་མིན་དང་ལམ་ལ་ཐེ་ཚོམ་བཞི་ཡོད། ཐར་པའི་གྲོགས་ལ་གེགས་བྱེད་པ་དེ་ཡི་ཚེ་ན་གསུམ་དུ་ཞེས་བཤད་པ་ལྟར་རོ། དཔེར་ན་ཡུལ་གཞན་དུ་འགྲོ་བར་འདོད་པ་ལ་བར་ཆད་ཀྱི་གཙོ་བོ་གསུམ་དུ་འགྲོ་མི་བཏུབ་པ་གཅིག་ལམ་ནོར་བ་དེ་གཅིག་ལམ་ལ་ཐེ་ཚོམ་ཟ་བའོ། དེ་བཞིན་དུ་ཐར་པར་འགྲོ་བ་ལ་བར་ཆད་ཀྱི་གཙོ་བོ་གསུམ་དུ། དང་པོ་ནི་ཐར་པ་ལ་སྐྲག་སྟེ་དེར་འགྲོ་མི་བཏུབ་པ་དང་། གཉིས་པ་ནི་ལམ་གཞན་ལ་བརྟེན་པའི་ལམ་ནོར་བ་དང་། གསུམ་པ་ནི་ལམ་ལ་ཐེ་ཚོམ་ཟ་བའི་གསུམ་བསྟན་ཏོ། ད་དོན་དག་ཡིན་པའི་རྩོད་པ་ག་རེ་རྩོད་ཀྱི་ཡོད་རེད། འོ་ན། རེ་བ་ཐམས་ཅད་ཀུན་རྫོབ་གསུམ་པོ་དེ་སྤང་བའི་ཡོན་ཏན་གྱི་སྟེང་ནས་ཡོན་ཏན་ཁོ་རང་གཅིག་པུ་རང་དང་དང་མི་འདྲ། ཨ་ནི་དེ་ལ་རྩོད་པ་ཡང་འདུག་པ་དང་གང་ཡིན་ན། འོ་ན་རེ་བ་འདི་ནི་ཀུན་རྫོབ་གསུམ་པོ་ཐམས་ཅད་སྤང་བ་ཞེས་ལབ་ཡོད་དེ། དེ་ནི་ཁོ་ནི་ཐོག་མར་གང་ག་སྤང་གི་ཡོད་རེད། སྤང་གི་ཡོད་རེད་པ། ཐོག་མར་ཀུན་རྫོབ་གསུམ་ཉིད་ཀྱི་རྒྱུ་མཚན་དུ་ལབ་དགོས་རྒྱུ་མཚན་ག་རེ་ཡིན་པ་ཟེར་ལབ་ཀྱི་ཡོད་རེད། དེ་དེ་ནི་ག་རེ་ཡིན་ན། དེ་ནི་ཡིན་པ་ཀུན་རྫོབ་གསུམ་གྱི་ནང་ནས་འཇིག་ལྟ་ཟེར་འཇིག་ལྟ་ཀུན་བརྟགས་ལ་ཞུགས་པ་མ་གཏོགས་འཇིག་ལྟ་ལྷན་སྐྱེས་ལ་ཞུགས་པ་མ་རེད། ད་ལྟ་དེ་ཙམ་ཡང་ཞུ། ད་དེ་ནི་དེ་ནི་འཇིག་ལྟ་ཀུན་བརྟགས་དེ་དང་ཆོས་མཐུན་སྟོབས་ཞུགས་མཚུངས་ཆོས་ཟེར་ཐེ་ཚོམ་ཉོན་མོངས་ཟེར། ད་ཐེ་ཚོམ་ཉོན་མོངས་དེ་དང་ཆོས་མཐུན་སྟོབས་ཞུགས་མཚུངས་ཆོས་གཉིས་ལ་ཀུན་བརྟགས་ཡིན་པས་ཁྱབ་རེད། དོགས་པ་སྐྱེ་དགོས་ཡོད་མེད་ཅིག་ཡོད་མ་རེད། དེ་ལྟར་ཐེ་ཚོམ་ཉོན་མོངས་ཅན་ལ་ཀུན་བརྟགས་ཡིན་པས་ཁྱབ་རེད་མ་གཏོགས་ལྷན་སྐྱེས་ཡོད་མ་རེད། ཆོས་མཐུན་སྟོབས་ཞུགས་མཚུངས་ཆོས་ལ་ཀུན་བརྟགས་ནི་ལྷན་སྐྱེས་ཡོད་མ་རེད། འཇིག་ལྟ་ལ་དབྱེ་ཡོད་པའི་ནང་འཇིག་ལྟ་ཁོ་རང་ལྷན་སྐྱེས་ཡིན་ཟེར་གྱི་རེད་པ། ཁྱེད་རང་རང་ལྡོག་ཏུ་འདིའི་སྐབས་ཀྱི་འཇིག་ལྟ་དེ་དེ་ནི་ཐོག་མ་དང་འཇིག་ལྟ་དེ་ལ་སྦྱར། ད་གསུམ་པོ་དེ་འཆད་དགོས་པ་རྒྱུ་མཚན་དེ་གང་ཡིན་ན། མདོ་ཡི་དགོངས་པ་རེད། ཆོས་ལ་དེ་ཡང་ལ་ལུས་ཁོ་རང་ལུས་ཀྱི་ཆོས་གཙོ་བོ་ལ་རེད། རྟེན་འབྲེལ་ལ་དེ་འདི་པོ་རང་མེད་ན་དེ་ཤུགས་གཏོང་གི་ཡོད་རེད་བ། ལམ་སང་ལམ་སང་སྟོན་གྱི་མ་རེད་བ། འོ་དེའི་རྗེས་འགྲོ་མི་ཐུབ་པ་དེ་གཅིག་བྱས་དེ་དྲུག་པ་དང་འབྲེལ་བྱ་རེད། འདི་ནི་ལམ་ནོར་བ་དེ་གཅིག་བྱས་པ་རེད། འགྲོ་མི་ཐུབ་པ་དེ་ལ་ཡང་ནོར་སོང་བ་ཡིན་པ་ལ་ལམ་ལ་ནོར་སོང་ན་ཡང་ཡུལ་ཁོ་རང་མགྱོགས་པོ་སླེབས་པ་ལ་དེ་རྟེན་འབྲེལ་བྱེད་རེད་ཅེས་ཁོ་ཚུལ་ཁྲིམས་དེ་གཅིག་སོང་རྒྱུ་ལ་བྱ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་སོང་རྒྱུ་དེ་ཚོ་ལམ་ནོར་བ་རེད་བ། ལམ་ནོར་བ་ཡིན་ད། ཐར་པ་འགྲོ་བ་ལ་དུས་ཀྱི་གཙོ་བོ་ལ་སླེབས་ཀྱི་རེད་བ། དེ་ལྟར་དུས་ཀྱི་ཨ་ནི་གཅིག་བར་བའི་རང་ལམ་ལ་ཡང་ཐེ་ཚོམ་ཞིག་ལ་སོང་ན་ཡང་འདིའི་གཞན་དུ་སླེབས་པ་ལ་ལམ་ཁ་འདི་ཡག་ཡིན་ན་མིན་ལ་འདི་ཡག་ཡིན་ན་མིན་ལ་བསམ་ཡང་ཁོར་དགོས་ཀྱི་གཙོ་བོ་ཞིག་བཟོས་སོང་ན་སླེབས་གཙོ་བོ་ལ་མི་སླེབས་པ་ཞིག་བཟོ་བ་ཁྱེད་ཚང་ལུས་གཞན་དུ་འགྲོ་བ་ལ་དུས་ཀྱི་གཙོ་བོ་གསུམ་ཡོད་པ་ལྟར་དུ། གཞི་དུས་ཐར་པ་ལ་བརྟག་པ་བྱས་ཏེ་ཐར་པ་ཐོབ་པ་ལ་གཞི་དུས་བྱེད་ཀྱི་རེད། ཚུལ་ཁྲིམས་བརྟུལ་ཞུགས་ཚང་རྒྱུ་གི་དེ་ནི་ལམ་ནོར་བ་ལ་ཚུད་པ་ཡིན་ལ་དེ་ནི་ཐར་པ་ཐོབ་པའི་ཆེད་དུ་གཙོ་བོ་གཅིག་བྱེད་ཀྱི་རེད། ཐེ་ཚོམ་ཉོན་མོངས་ཅན་གྱི་དེ་ནི་ལམ་དེ་དང་དེ་དངོས་གནས་ཀྱི་ཡིན་ན་ཡང་ཁོ་ལ་ཐེ་ཚོམ་ཟ་བའི་དབང་གིས་དེ་ཡང་ཐར་པ་ངེས་པ་ཐོབ་པ་ལ་གཅིག་བྱེད་ཀྱི་རེད། ཁྱེད་དང་དེ་སྐྱེ་བོ་ཡི་རྒྱུ་ཐོག་ནས་དེ་ནི་ཐོག་མ་སྔོན་འགྲོ་གསུམ་བཤད་པར་མ་གཏོགས་གཅིག་ནི་ས་དང་པོ་ནས། ཐོག་མ་ནས་རང་ཁ་ཐོག་བཏང་འགྲོ་གི་ཡོད་རེད། ཁྱེད་ཚོ་གཅིག་རང་རེད་དེ་ཡིན་ནའང་སྐྱེ་བོའི་བསམ་པ་རེད། དེ་ལྟར་ན་དབུ་མ་རང་རྒྱུད་ལུགས་ལ་འོ་ན་ཁྱེད་ཚོ་ཚོ་ལ་བཤད་སྟངས་དང་གཅིག་པ་གཅིག་རྐྱང་རེད། དོགས་པ་ག་རེ་ཡོང་གི་འདུག་ཟེར་ན། ང་རང་ཚོ་འདྲ་རེད་བ། རེད་བ། བརྒྱད་པ་དེ་དཔེ་དོན་བཞག་རེད། ས་དང་པོ་འདི་ནི་སྐྱེ་འགྲོ་བྱེ་བ་གསུམ་པོ་ཐམས་ཅད་སྤང་བ་ཡིན། དེ་ནི་མདོ་དོན་ལ་བཤད་པ་དང་། འཕགས་པ་དགྱེས་པ་བྱེད་པ་ཇི་ལྟར་ད་ལྟ་ངེས་པ་ཙམ་ཡིན་ཞེས་ནས་འོག་གི་ད་དེ་ནི། རང་གི་བརྗོད་པ་ཞིག་ཡིན་ན་བརྗོད་པ་འདི་བཤད་ནས་དེའི་མདོ་དོན་ངོ་ལ་འོག་རེད། འདི་ནི་འཕགས་པ་དགྱེས་པ་ཇི་ལྟར་ད་ལྟ་ངེས་པ་ཙམ་ཡིན། ཨ་ནི་འདི་ནི་འཕགས་པ་དགྱེས་པ་ཇི་ལྟར་ད་ལྟ་ངེས་པ་ཙམ་ཡིན་པ་ལབ་ཡོང་བ་ལ་འཕགས་པ་དགྱེས་པ་ཡན་ཆད་ལ་སྡིག་པ་ལ་ཐོག་མ་ཀུན་རྫོབ་ཏུ་སྤང་བ་ཡོད་མ་རེད། ཡོད་པ་ཡིན་ལ་ཨ་ནི་ས་དང་པོ་ནི་ཐོག་མ་ཀུན་རྫོབ་གསུམ་པོ་དེ་སྤང་བ་རེད། སྤང་བའི་ཡོན་ཏན་ཐོབ་པ་རེད། རྟོགས་པའི་ཡོན་ཏན་ཐོབ་པ་རེད། འཕགས་པ་དགྱེས་པ་དང་སྒྲ་མི་རྟག་ཙམ་ལ་ཀྱང་འཕགས་པ་དགྱེས་གཙོ་བོ་དེ་ཡོད་རེད། འདི་ནི་འཕགས་པ་དགྱེས་པ་ཇི་ལྟར་དེ་ལྟར་ངེས་པ་ཙམ་ཟེར་བ། འདི་ཡི་ས་དང་པོ་འདི་ནི་འཕགས་པ་དགྱེས་པ་ཇི་ལྟར་ངེས་པ། འཕགས་པ་དགྱེས་པ་ལ་ཅི་བྱས་ན་ཡང་གཞུང་འགྲེལ་བརྒྱད་པའི་ནང་གི་གཟུགས་པ་དེ་ཚོ་ལ་སྤང་བྱ་ཅིག་ཅར་ཡིན་གྱི་ཁྱབ་ཀྱི་ཡོད་ནའང་གསུངས་པ། འཕགས་པ་དགྱེས་པ་ལ་འོ་ན་སྤང་བའི་ཡོན་ཏན་ཆུང་བ་མི་འདུག་ཡང་ནི་སྤང་བྱ་སྤོང་སྟངས་ལ་ཡང་རིམ་གྱིས་ཐམས་ཅད་ལ་ཡང་ཡོན་ཏན་གྱི་ཡིན་ན་སྤང་བའི་ཡོན་ཏན་འདུག་དེ་ཡིན་ན་འཕགས་པ་དགྱེས་པ་ལ་ཐོག་མ་ཀུན་རྫོབ་སྤང་བ་ཅང་མི་འདུག་ཡང་དེ་དང་ཐོག་མ་ཀུན་རྫོབ་སྤང་བ་འདི་ད་ས་དང་པོ་ནས་ཡོད་རེད་མ་གཏོགས་ཁོ་འཕགས་པ་དགྱེས་པ་ཇི་ལྟར་དེ་ལྟར་ངེས་པ་སྟོན་ཡོད་ཡང་དཔེ་དོན་ངོ་མ་འདི་འདི་ཙམ་རེད། ད་གིན་རྟགས་དེར་དཔེ་དོན་མཚོན་གྱི་མི་འདུག་ཟེར་གྱི་ཡོད་ཡིན་གྱི་ཡོད། ག་རེ་ཟེར་གྱི་འདུག་ཟེར་ན་ད་གིན་བྱས་པ་དེ་ལ་འཕགས་པ་དགྱེས་པ་ལ་སྦྱོར་ལམ་སྟོན་གྱི་པ་འདུག་འདི་ལ་དེ་ནས་སྦྱོར་ལམ་པ་མི་འདུག་བ་ཅི་དེ་ཡིན་པ་དཔེ་དོན་མཚོན་མི་འདུག་ཟེར་གྱི་མི་འདུག་བ། ད་ལན་ད་སྤང་བྱ་སྤོང་སྟངས་ཀྱི་སྟེང་ནས་བཤད་སོང་ན་ཡང་ག་རེ་དེ་རེད། ཡང་ཡོད་དེ་དེ་ཡང་ག་རེ་རྒྱག་ཡོད། ད་ལྟ་སྟོན་གྱི་ཡོད་རེད། འདི་ནི་འཕགས་པ་དགྱེས་པ་ཇི་ལྟར་དེ་ལྟར་ཡིན་པ་དེ་ཅི་བཀག་རེད། རེད་བ། ད་ཡིན་ད་ང་རང་གི་གསུམ་པོ་དེ་ཡིན་ན་སྤང་བ་ཅི་ཡོད་པ་གཙོ་བོའི་དབང་དུ་བྱས། ཨ་ནི་གདུལ་བྱ་དེ་ཡི་དེ་ནི་ཐར་པ་ཐོབ་པ་ལ་གེགས་བྱེད་པ་དང་ཐར་པ་ལ་ཐོབ་པ་ལ་རེད་བ། ཐར་པ་ལ་བཀག་པ་སྐྱེ་གི་རེད། དེ་བཀག་པ་སྐྱེ་སྟངས་ག་རེ་སྐྱེ་གི་རེད་ཟེར་ན། སྐྱེ་སྟངས་རེད་བ། འཇིག་རྟེན་གྱི་དབང་གིས་བདག་ཆོས་ཀྱི་ཡོད་ཐོབ་པའི་འཇིགས་པ་སྐྱེ་གི་ཡོད་རེད། ཁོ་ཚང་ཡིན་ན་ཡིན། རེད་བ། མྱང་འདས་ཐོབ་ཡོང་ག་ལ་བདག་གོ་ཆོད་དེ་དོགས་པའི་འཇིགས་པ་སྐྱེ་གི་ཡོད། ཁོ་ཚང་ཆོས་ཀྱི་ཐར་པ་ལ་བཀག་པ་སྐྱེ་གི་ཡོད། དེ་རེད་མ་རེད་ཟེར་ན་ཀོ་ཅི་མ་རེད། རེད་བ། བདག་ཆོས་ཀྱི་ཐོབ་པའི་དོགས་པའི་ཟེར་བ་དེ་སྐད་ཅིག་ནང་ལ་ཡོད་རེད། ཁོ་བདག་ཆོས་ཀྱི་དོགས་པས་དེ་ནས་ཐར་པ་ལ་བཀག་པ་སྐྱེ་སྟངས་དེ་ག་རེ་ཟེར་ན་ལོ་ཡི། རེད་བ། ཐོབ་བྱ་དེ་ཐོབ་ཡོང་བ་ལ་བདག་གི་རྒྱུན་ཆད་ཟེར་ན་གང་ལྟར་དབང་མེད་ཅེས་བཤད་ཀྱི་ཡོད་རེད་བ། སྐྱེ་བ་ཡིན་ལ་ལྷག་མེད་མྱང་འདས་ཐོབ་པ་ལ་རེད་བ། དེ་ནི་རྒྱུན་ཆད་ཟེར་ལབ་པ་ཡིན་ལ་དེ་ནི་རྒྱུན་ཆད་ཟེར་བ་ལ་བདག་ཆོས་ཀྱི་ཐོབ་པའི་དོགས་པ་སྐྱེས་སོ། དེའི་དབང་གིས་དེ་ནི་ཐར་པ་ལ་ཡང་བསམ་འདི་བཀག་པ་སྐྱེ་ཡོང་གི་འདུག་བདག་ཆོས་ཡིན་ན་སོ་སོ་བོ་རེད་བསམ་ནས་ཅིག་ཆགས་ཡོད་ད་དེ་འདྲའི་ཐོག་དང་། རྗེས་མ་དེ་ཀྱང་ཐར་པ་ལ་བཀག་པ་སྐྱེ་དང་ཅིག་ད་ཅིག་འདྲ་བའི་དབང་གིས་ཐར་པ་ལ། བཀག་པ་སྐྱེ་སྟངས་ནི་དེ་ཤེས་པ་དེ་ནི་ཁག་ཅིག་རེད། དེ་བཞིན་དུ་ཐར་པར་དེ་ནི་འདུག་གསུངས་པ་རེད་བ། སྐྱེ་དོན་ཡིན་པ་དེ་དང་དེ་གསུངས་པ་དེ་དེ་གསུངས། ཁོ་ཡི་སྟེང་ནས་སྦྱར། རང་གི་བསམ་པ་དེ་དེའི་བསམ་དེ་ནི། ས་དང་པོ་དེ་ནི་སྔར་བཤད་པ་ལྟར་རིགས་ངེས་པ་ལ་ཞུགས་ཏེ། རེད་བ། རིགས་ངེས་པ་ལ་ཞུགས་ཏེ། དེ་ཡི་ཡོན་ཏན་ཐོབ་པ་དང་། ད་རེད་བ། ཡོན་ཏན་ཐོབ་པ་དང་། ནི་རང་རྒྱུད་ལ་སྐྱེ་བའི་ཡོན་ཏན། འོ་དེ་རེད་བ། ད་ངོ་ཐོག་གོ་ཡོན་ཏན་ཐོབ་པ་དང་ཞེས་ཡོད། ལེའུ་གཉིས་པ་ལ་གཟུགས་ཀྱི་གསུངས་པའི་རྒྱུ་མཚན་རེད་བ། གཟུགས་ཀྱི་དེ་ཡིན་གྱི་ཡོན་ཏན་ཐོབ་པ་དང་ཞེས་ལབ་པ་ད་ཡོན་ཏན་དེ་ལེའུ་གཉིས་པ་དེ་ཡི་ཡོན་ཏན་ལ་ད་ག་རེ་ཡོད་ཟེར་ན་ད། ཡོན་ཏན་ད་དུང་རྒྱུ་མཚན་གཉིས་སྐྱེ་བའི་དེ་ད་ནི་འགྲོ་དགོས་ལ་ད་ཡ། དེ་ཡིན་དུས་ནི་ད་ག་རེ་སོང་སོང་ས་འདི། ས་ཡི་སྤང་བྱའི་སྐྱོན་རྣམས་དག་པས། ས་ཡི་སྤང་བྱའི་སྐྱོན་འོ་ག་རེ་ཟེར་ན་སེམས་ཅན་ཁམས་པ་དེ་དག་ཐུན་མོང་མ་ཡིན་པའི་དགའ་བ་སྐྱེ་བས། རབ་ཏུ་དགའ་བ་མང་བའི་ཕྱིར་ཟེར། ད་ཀུན་འགྲོ་གསུམ་སྤངས་པའི་ཡོན་ཏན་ལམ་སང་གྲོགས་སུ་གྱུར་པ་དེ་ནས་ཡིན་ན། རིགས་སུ་སྐྱེ་བའི་ཡོན་ཏན། ཀུན་འགྲོ་གསུམ་སྤངས་པའི་ཡོན་ཏན། ལབ་དགོས་རེད་བ། ཡིན་ན་འདི་ནི་འདི་ནི་གསུངས་མི་འདུག་ད། ས་ཡི་སྤང་བྱའི་སྐྱོན་རྣམས་དག་པས་ཐུན་མོང་མ་ཡིན་པའི་དགའ་བ་སྐྱེ་བས་རབ་ཏུ་དགའ་བ་མང་བའི་ཕྱིར་ཟེར། དེ་གསུངས་འདུག་བ། རྒྱལ་སྲས་དེས་དགའ་བ་མཆོག་ཏུ་འགྱུར་མཐོང་བ་ཡིན་ནོ།